ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་སུ་བཞེངས་པའི་དབུས་སྟོད་ཤར་ལྷ་ཁང་ཟེར་ཏེ། བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ལྷ་ས་གི་ཕོ་བྲང་པོ་ཏ་ལ་ལ་ལྟེ་བའི་མཚམས་རྟགས་བྱས་པའི། དེ་ནས་ཡར་བྱང་ཤར་གྱི་ཕྱོགས་ལ་ཕྱིན་པ་ཡིན་ན། ཤར་ལྷ་ཁང་དེ་འདི་ལ་ཡོད་རེད། དེ་འགྲོ་ཡ་ལ་ལམ་ཐག་དེ་ཀི་ལོ་མི་ཊར་100་ཙམ་གྱི་མོ་ཊ་ཆུ་ཚོད་2་དང་ཕྱེད་ཀ་ཡས་མས་ཅིག་འགྲོ་དགོས་ཀྱི་འདུག་བ། དེ་ནས་ལྷ་ས་ནས་སྐྱིད་ཆུ་བརྒྱུད་ནས་ལ་ལ་སོང་བ་ཡིན་ན། ཨ་ནི་ཐོག་མར་སྟག་རྩེ་ལ་སླེབས་དགོས་རེད། སྟག་རྩེ་རྫོང་བྱས། དེང་སང་གི་སྟག་རྩེ་རྫོང་དེ་རེད། སྔོན་མ་གི་སྟག་རྩེ་རྫོང་དེ་ལེ་ཚན་སྔོན་ཅིག་ནང་ངོ་སྤྲོད་ཞུས་ཡོད་པ། དེ་ནས་འདི་འཕན་པོ་ལྷུན་གྲུབ་རྫོང་ཟེར་དེ་རེད། འདི་མལ་གྲོ་གུང་དཀར་རྫོང་ཟེར་དེ་རེད། ད་ལྟའི་ཆ་ལ་ཤར་ལྷ་ཁང་དེ་མལ་གྲོ་གུང་དཀར་རྫོང་གི་ཁོངས་གཏོགས་ཆགས་བསྡད་འདུག་བ། དེ་ནས་ས་ཁྲ་འདི་ཅི་ཟེར་ཤོད་དོ། འོ་འདི། ད་ལྟ་ཤར་ལྷ་ཁང་ཡོད་ས་དེ་རེད། དེ་ནས་འདི་མལ་གྲོ་གུང་དཀར་རྫོང་བྱས། འདི་དྭགས་པ་དགོན་པ་ཟེར་དེ་ཁོ་རང་དམིགས་བསལ་འདྲ་ཅིག་ཤར་འདུག་ག་འདུག་བ། ད་འདི་ནས་ཡར་འགྲོ་ས་དེ་ཀོང་བ་ལ་ནས་བྱས་ཀོང་པོ་ནས་བྱས་ནས་མར་ཁམས་ཀྱི་ཕྱོགས་ལ་འགྲོ་ས་གི་ལམ་ཁ་དེ་དེ་ནས་ཡོད་རེད་བ། འདི་ད་ལྟ་དེ་མལ་གྲོ་རྒྱ་མ་ཟེར་དེ་སྲོང་བཙན་སྒམ་པོ་འཁྲུངས་ས་རེད་ཟེར་དེ་རེད། ད་འདི་ལ་རྟགས་ཅིག་བརྒྱབ་འདུག་བ། འདི་དེ་རེད། དབུས་སྟོད་སྟག་ཕུའི་ཆུ་འདྲེན་ཉིན་ཐིག་ཟེར་ཡིན་ཟེར། སྔོན་མ་ཡིན་ན་ལི་ཐོ་གི་ནང་ལོགས་ལ་དཔྱིད་ཀ་ཞིང་ལ་ཆུ་འདྲེན་གཏོང་ག་དུས་བྱེད་ཀྱི་ཡོད་མེད་ཀྱི་སྐབས་སུ་དེ་འདྲ་ཟེར་གྱི་ཡོད་བ། འོ་དེ་ངས་ག་འདྲ་ཡིན་ན་བསམ་མྱོང་། དེ་དེ་ཡིན་དུས་དབུས་སྟོད་སྟག་ཕུ་ཟེར་དེ་འདི་རེད། དེ་གངས་དེ་རི་ཡར་ངོས་དེ་ལ་སྟག་ཕུ་དགོན་པ་དེ་འདུག་ད་ཆུ་འདྲེན་ཉིན་ཐིག་ད་དེ་འདྲ་གི་རྟགས་ཟིན་དེ་ཟེར་དེ་མ་ཤང་གི་གྲོང་ཚོ་དེ་ལ་ཡིན་པའི་སྐད་ཆ་བཤད་གི་འདུག་ད་དེ་ད་ལྟ་འབྲེལ་བ་ཟེར་མཁན་མི་འདུག་འོ་འདི་ནས་ཡར་ཕྱིན་པ་ཡིན་ན་ད་ལྟ་ཤར་ལྷ་ཁང་ཡོད་ས་གི་ཕྱོགས་དེ་ཡར་སོང་བ་ཡིན་ན། ཨ་ནི་འབྲི་གུང་ལ་འགྲོ་ས་ཡོད་རེད། རྭ་སྒྲེང་ལ་འགྲོ་ས་ཡོད་རེད། ཨ་ནི་ཕྱོགས་གཞན་པ་དེ་ནས་ཕར་ཕྱིན་པ་ཡིན་ན། ཀོང་པ་ལ་ནས་བྱས་ནས་ཀོང་པོ་རྒྱ་མདའ་ནས་བྱས་མར་འགྲོ་ས་དེ་རེད། དེ་འདི་མལ་གྲོ་རྨ་ཆུ་ཟེར་གི་རེད། སྐྱིད་ཆུ། དེང་སང་ཡོངས་གྲགས་སྐྱིད་ཆུ་འདྲ་བོ་ལབ་གི་འདུག་བ། མར་ཕྱིན་པ་ཡིན་ན་ལྷ་ས་ལ་མར་སླེབས་འགྲོ་གི་རེད་བ། ཤར་ལྷ་ཁང་ཁོ་རང་ཡོད་ས་གི་ས་ཆ་དེ་འདི་རེད་ཤག་ད་འདི་ནས་ཡར་འགྲོ་ཡ་དེ་དེ་རེད་དེ། འབྲི་གུང་ནང་འགྲོ་ས་གི་ས་ཆ་དེ་བྱས། འདི་ནས་ཆུ་ཅིག་མཐོང་དེ་དེ་ད་འདི་ཡར་ལྟ་དུས་མཐོང་གི་འདུག་བ། ཆུ་མཛོད་འདྲ་བོ་ཅིག་ལས་བཞིན་ཡོད་རེད་བ། ད་ཌེམ་ཟེར་གི་འདུག་དབྱིན་ཇི་ནང་ལོགས་ལ་དེ་འདྲའི་བྱས་པའི་ཟུར་ཅིག་མཐོང་བསྡད་ཀྱི་འདུག་བ། ད་དེ་ལས་ཆེ་ཚེ་ཟེར་ན་མི་འདུག་མར་བལྟས་ཡ་ཡིན་ན་ད་ཤར་ལྷ་ཁང་དེ་དེ་རེད་ཟེར། དེ་འདྲའི་དབྱིན་ཇིའི་གི་ནང་ལོགས་ལ་ཤར་དགོན་པ་འདྲ་བོ་ཅིག་བྲིས་ཀྱི་འདུག་བ། དབྱིན་ཇི་གི་རྟགས་དེ་བལྟས་ཚེ་ཡོད་དེ་ཤོད། ཁོ་ཚོ་ས་ཁྲ་དེ་ཡར་ཆེ་རུ་བཏང་ནས་ཞིབ་ཚགས་པོ་མ་བཟོས་པ་ཡིན་ན། ཆུང་ཆུང་བྱས་ཡོང་དུས་འདི་འདྲའི་གི་ཧེ་བག་མང་པོ་ཤོར་ཡོང་གི་འདུག་བ། དེ་ནས་ཤར་ལྷ་ཁང་ཟེར་ཡ་དེ་ག་རེ་གི་ཆེད་དུ་ག་འདྲས་ཟེར་ནས་བཙན་པོ་སུས་བཞེངས་ཡོད་མེད་ཀྱི་སྐོར་དེ་ད་འདི་གི་ནང་ལོགས་ལ་གང་ལ་གང་འཚམ་གསལ་པོ་བྲིས་ཡོད་འདུག་བ། ཁ་སང་ཕོ་བྲང་འོན་ཅང་རྡོ་ཟེར་དེ་བཤད་ཡོང་དུས་ཤར་ལྷ་ཁང་གི་རྡོ་རིང་ངོས་སུ་གཅིག་བྱས་ཟེར་ངས་གཅིག་ཞུས་ཡིན་པ། འོ་དེ་དང་འབྲེལ་ཡོང་དུས་ད་ངས་ད་ལྟ་ཤར་ལྷ་ཁང་དེ་ངོ་སྤྲོད་ཅིག་ཞུས་བཞག་པ་ཡིན་ན། དེ་ཚེ་སེམས་ཀྱི་ནང་ལོགས་ལ་ངེས་ཆེ་འདྲ་བོ་ཆགས་ཀྱི་ཡོད་ས་རེད་བསམ་ནས། ཨ་ནི་ཤར་ལྷ་ཁང་དེ་ངོ་སྤྲོད་ཅིག་ཞུ་གི་ཡོད། ཨ་ནི་ཤར་ལྷ་ཁང་གི་ལྷ་ཁང་ག་འདྲ་བཞེངས་པ་དང་དེ་ལ་རྡོ་རིང་དང་། རྡོ་རིང་དེ་ག་རེ་གི་ཆེད་དུ་བཙུགས་མིན་ལ་སོགས་པ། འདི་ནང་ལོགས་ལ་གསལ་གྱི་འདུག་ཨ་ནི་བཙུགས་མཁན་དེ་སད་ན་ལེན་འཇིགས་ཡོན་ཡིན་པ་དེ། འདི་གི་ཤོག་ངོས་གང་ཡིན་ན་འོག་ལ་ཡིན་ན་གཅིག་གི་ནང་ལོགས་ལ་གསལ་པོ་འདུག་དེ་དེ་ག་རང་ངོས་འཛིན་བྱེད་ཀྱི་འདུག་བ། དེ་ནས་ཡུལ་དངོས་ཀྱི་པར་རིས་བཙལ་ཁ་ཕྱིན་པ་ཡིན་ཏེ། འདི་ལས་གཞན་པ་གི་རག་གི་མི་འདུག་བོད་ནང་ལོགས་ལ་གུ་གལ་དེ་བེད་སྤྱོད་བཏང་ཐུབ་ཀྱི་མེད་ན་ག་རེ་ཡིན་ན། གུ་གལ་ས་ཁྲ་མབ་ག་རེ་ཟེར་ཨར་ཐི་ལ་སོགས་པ་ད་མང་པོ་ཅིག་ཡོད་རེད་དེ། དེ་ཚོ་ནང་ལོགས་ལ་ འདི་འདྲའི་གནའ་ཤུལ་རྙིང་པ་གི་པར་དེ་ཧ་ཅང་དཀོན་པོ་རེད། ད་བོད་ཀྱི་ཆེས་གནའ་ཤུལ་ཟེར་དགོས་རེད་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ནས་རིན་ཐང་ཡོད་བསྡད་པའི་གི་ད་པོ་ཏཱ་ལ་དང་གཙུག་ལག་ཁང་དང་ཡུམ་བུ་བླ་སྒང་དེ་ཚོ་འདི་ད་ཁོ་ཉི་ཤ་འབབ་མི་ཁ་མི་ཐོབ་པ་གནས་སྟངས་འདྲ་བོ་ཅིག་ཡོངས་གྲགས་འདྲ་བོ་ཅིག་ཡིན་དུས་ད་དེ་ཚོ་གི་པར་དེ་འདུག་མ་གཏོགས་གི་དེ་ལས་གཞན་པའི་ད་འདི་ལྟ་བུའི་གི་ཅིག་བོད་བཙན་པོའི་སྐབས་སུ་བཞེངས་བཞག་པ་དེའི་ནང་ལོགས་ལས་ད་ཁོ་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས་ཟུར་མང་པོ་མཚོན་ཐུབ་པའི་རྡོ་རིང་གཉིས་གསུམ་ཡོད་བསྡད་མཁན་གྱི་གནའ་ཤུལ་འདི་ཚོ་དེ་གི་པར་དེ་དཔེ་དཀོན་པོ་རེད་འདུག་ཕྱོགས་གཅིག་ནས་ང་ཚོ་བོད་པ་ལས་དོ་སྣང་མེད་ནས་ལེན་གི་ཡོད་རྒྱུ་རེད་བསམ་གི་འདུག་མ་གཏོགས་པའི་ནི་ས་ཆ་འདི་ག་རང་ལས་བོད་པ་གི་གྲོང་ཚོ་མང་པོ་བསྡད་འདུག་བ། ད་ནི་པར་རིས་དེ་ག་ནང་གསལ་གི་ཡོད་རེད། ནི་ཁོ་གྲོང་ཚོ་དེ་ག་གི་མི་དེ་ཚོ་ལས་དེང་སང་ཁ་པར་མེད་མཁན་ནི་སུ་མེད། པར་ཆས་མེད་མཁན་ནི་སུ་མེད། ནི་པར་བརྒྱབ་ནས་རྡོ་སའི་གུ་གལ་གི་ས་ཁྲ་དང་གུ་གལ་ཨར་ཐི་དེ་ཚོ་ནང་ལོགས་ལ་བཞག་བཞག་པ་ཡིན་ན་ག་འདྲ་ཡག་པོ་ཡོང་ས་རེད། ད་ཤར་ལྷ་སྒང་གི་གནའ་ཤུལ་དེ་གི་ནང་ལོགས་ནས་ད་དོན་སྙིང་ཆེ་ཤོས་འདྲ་བོ་དེ་རྡོ་རིང་གཉིས་དེ་རེད་ཟེར་གི་ཡོད་རེད། ད་འདི་ནང་ལོགས་ལས་ཤར་ནུབ་ཀྱི་རྡོ་རིང་ཟེར་ནས་བྲིས་འདུག་བ། ཁ་ཤས་ཀྱིས་ཤར་ནུབ་ཀྱི་རྡོ་རིང་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་རྡོ་རིང་སྔོན་རྗེས་གཉིས་དང་ཡང་ན་ཆེ་ཆུང་གཉིས་དང་དེ་འདྲས་ཟེར་ནས་བེད་སྤྱོད་གཏང་དགོས་ས་རེད་ཟེར་ནས་གསུང་མཁན་དེ་འདྲ་འདུག་ད་ག་རེ་ཡིན་མིན་ལ་མ་ལྟོས་པར་རྩ་བའི་གི་ཁོ་རང་དེ་གི་སྒྲོམ་གཞི་འདྲ་བོ་དེ་འདི་བོད་ཡིག་གི་ནང་ལོགས་ལ་བྲིས་བཞིན་འདུག་བ། དེ་ཟེར་གྱི་ན་ཕལ་ཆེར་དེ་མ་མཐུན་པ་གང་ཡོད་ས་མ་རེད། དེ་ནས་ཁ་སང་འོན་ལྗང་རྡོ་གི་ལྷ་ཁང་དེ་ངོ་སྤྲོད་བྱས་ཡོང་བའི་སྐབས་སུ། ད་ལྟ་དབུས་གཙང་རིག་མཛོད་ནང་ལོགས་ཀྱི་ངའི་པར་རིས་ཀྱི་སྟེང་ཡིན་པ། པར་རིས་དེ་ཁ་ཤས་གོ་ནོར་ཐེབས་བསྡད་ཡོད་ས་རེད། པར་རིས་དེ་དེང་སང་གི་པར་རིས་འདྲ་བོ་རེད། ག་འདྲ་རེད་གསུང་གི་འདུག་བ། དེ་ཡིན་དུས་དེ་པར་རིས་དེ་59གི་སྔོན་ལ་དབྱིན་ཇིའི་གི་མི་གཅིག་གིས་རྒྱབ་ཀྱི་འདུག་པར་རིས་རེད་འདུག་བ། དེ་ཚོ་ད་ལྟའི་ཆ་ལ་དེ་པར་རིས་ནང་ལོགས་ཀྱི་དགོན་པ་དང་དེ་ཚོ་དེ་བསྡད་ཡོད་མ་རེད། རྩ་བའི་ཁྱེད་རྣམ་པའི་དབུས་གཙང་རིག་མཛོད་དེ་མར་གཟིགས་བཞག་པ་ཡིན་ན་དེ་ནང་ལོགས་ལ་པར་གྱི་བདག་པོ་སུ་ཡིན་མིན་དང་ནི་པར་དེ་ག་དུས་བཏོན་མིན་དེ་ནང་ལོགས་ལ་འདུག་ལ། འོན་ལྗང་རྡོ་གི་གཙུག་ལག་ཁང་དེ་ལས་ད་མིང་གི་རྣམ་གྲངས་འདྲ་ཟེར་ན་མི་འདུག་དག་ཆ་མ་འདྲ་བ་ཁ་ཤས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཁ་སང་ངས་ཞུས་མེད། དེ་ཅིག་ཞུས་བཞག་ན་བསམ་སོང་། ག་རེ་ཟེར་ན་དེ་སྔོན་ལ་ངས་ཁམས་ཀྱི་སྲིན་མོ་རྫོང་ཟེར་དེ་ངོ་སྤྲོད་བྱས་ཡོང་བའི་སྐབས་སུ་ཡང་མིང་གི་དག་ཆ་གི་ཐོག་ནས་དྲི་བ་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་མིང་གི་དག་ཆ་མ་འདྲ་བ་དེ་ཚོ་ཏོག་ཙམ་ཞུས་ན་ངས་ཁྱད་པར་ཅིག་ཡོད་ས་རེད་བསམ་སོང་། ད་འོན་ལྗང་རྡོ་ཟེར་ཡ་དེ་ད་ལྟའི་ཆ་ལ་ཕལ་ཆེར་ད་གཅིག་གྱུར་ཟེར་ན་མི་འདུག་གསར་དུ་དེབ་འབྲི་མཁན་ཡིན་ན་རེད། དེ་བེད་སྤྱོད་བཏང་མཁན་ཕལ་ཆེ་བ་གཅིག་གི་འོན་ལྗང་རྡོ་ཟེར་ཁ་སང་ངས་ཡིག་ཐོག་ལ་བྲིས་ཡོད་བ། འོ་དེ་ག་རང་བེད་སྤྱོད་བཏང་གི་འདུག་འ་ན་རོ་འོ་ན་ཡོ་འོན་ཅ་ང་ཡ་ལྕང་། ཨ་ནི་ར་ད་བཏགས་རྡ་ན་རོ་རྡོ། ཁ་ཤས་ཀྱིས་ད་ན་རོ་དོ་ཟེར་ནས་གང་ལྟར་དེ་བཟོ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་ག་རེ་ཟེར་ན། ཨ་ནི་བོད་བཙན་པོའི་སྐབས་ཀྱི་རྡོ་རིང་ཤར་ལྷ་ཁང་གི་རྡོ་རིང་དང་མཚུར་ཕུ་གི་རྡོ་རིང་ལ་སོགས་པ་དང་། ཨ་ནི་གཞན་ཡང་ཏུན་ཧོང་གི་ཡིག་ཆ་ལ་སོགས་པ་དེ་འདྲ་ཁ་ཤས་ཅིག་ནི་དེ་འདྲའི་མིང་གི་དག་ཆ་དེ་ག་རང་ཐོན་གི་ཡོད་ཟེར་བ། འོ་དེ་ད་གཙོ་བོ་ཆེ་བ་ཅིག་ནི་དེང་སང་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་བར་ལམ་ཅིག་ལ་ད་གྲགས་ཆེ་བ་འདྲ་བོ་འདུག་ཤང་རྡོ་ས་ཞབས་ཀྱུ་ཤ་ང་ཡ་ཤང་། ནི་ར་ད་བཏགས་རྡ་ན་རོ་རྡོ་ཟེར་དེ་རྒྱུགས་ཆེ་བ་འདྲ་བོ་ཅིག་ཆགས་ཤག་ཨ་ནི་ཁ་ཤས་ཀྱིས་འོ་ཞང་ཞ་ང་ཡ་ཞང་བྲིས་མཁན་དེ་འདྲ་ཡང་བྱུང་ཤག་ཨ་ནི་ཁ་ཤས་ཀྱིས་ཤ་གི་ཤི་ང་ཡ་ཤིང་འོ་ཤིང་རྡོ་ཟེར། དེ་འདྲའི་ཡང་ལབ་མཁན་བྱུང་ཤག་ད་དེ་ཚོ་དེ་ག་རེ་ལབ་པ་ཡིན་ན་ཡང་གོ་རྒྱུ་འདྲ་བོ་དེ་གཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ཁ་ཤས་ཀྱིས་ཁྲི་རལ་པ་ཅན་གྱི་ཡབ་ཨ་ནི་ཕོ་བྲང་འོན་ལྗང་རྡོ་ན་བཞུགས་ཟེར་བ་དེ་ཨ་ནི་ས་ཆ་དེ་ལ་བཞུགས་པའི་དོན་དག་རེད་ཟེར། དེ་འདྲའི་གསུང་གི་འདུག་དེ་ཏོག་ཙམ་ཁག་པོ་རེད་བསམ་གི་འདུག་གོ། ཕོ་བྲང་འོན་ལྗང་རྡོ་ཟེར་ལབ་ཚར་བ། ཁྲི་ལྡེ་སྲོང་བཙན་ཕོ་བྲང་འོན་ལྗང་རྡོ་ན་བཞུགས་ཏེ་རྟ་ཡི་ལོ་ལ་ཟེར་ཡ་དང་། ཨ་ནི་དེ་གི་སྔོན་གྱི་འབྲུག་གི་ལོ་ལ་ཨ་ནི་ཕོ་བྲང་འོན་ལྗང་རྡོ་ན་བཞུགས་ནས་ཨ་ནི་ཤར་ལྷ་ཁང་གི་རྡོ་རིང་ངོས་སུ་འཁོད་པའི་བཀའ་གཙིགས་དེ་གནང་བ་ཡིན་ཟེར་ཡོང་དུས། ཕོ་བྲང་ཟེར་ཡ་དང་ཨ་ནི་ས་ཆ་དེ་གི་མིང་དེ་ལ་དེ་ལབ་འདུག་བ། ཕོ་བྲང་སྤྱི་ཡི་འོན་ལྗང་རྡོ་ན་ཟེར། སྤྱི་ཟེར་དུས་སྐྱིད་ཆུ་གི་སྨད་རྒྱུད་སྤྱི་སྨད་རེད་ཟེར་ཁ་སང་ངས་ཞུས་ཡིན་པ། བྱས་ཙང་ཕོ་བྲང་ཟེར་ཡ་དེ་སྦྱར་ཡོང་དུས་ཏོག་ཙམ་ཁག་པོ་རེད། ད་དེ་ལས་གཞན་པའི་ང་ཚོ་ཐབས་ལམ་འདྲ་བོ་ཅིག་བཙལ་ནས། བོད་ཀྱི་ལོ་རྒྱུས་ཕལ་ཆེ་བ་གིས་མངའ་བདག་ཁྲི་རལ་པ་ཅན་གྱིས་བཞེངས་རེད་ཟེར་ཡ་དེ་ རྦད་དེ་ཁོ་རང་100%་རྫུན་མ་དང་ནག་པོ་བཟོ་མི་དགོས་པ་གི་ཡང་ཅིག་མཐུན་ཐབས་འདྲ་བོ་ཅིག་བཟོས་ནས་འགྲིག་གི་ཡོད་པ་ཡིན་ན་ད་དེ་བཟོས་ན་ཡག་ཡོད་ས་རེད་བསམ་གི་འདུག་ཕོ་བྲང་འོན་ཀྱང་རྡོ་དང་ནི་འོན་ཀྱང་རྡོ། དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་གཉིས་དེ་ལོགས་ཀ་བྱས། ཨ་ནི་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ཟེར་ཡ་དེ་ཁྲི་རལ་པ་ཅན་སྐབས་སུ་བཞེངས་པ་རེད། ཨ་ནི་ཕོ་བྲང་འོན་ཀྱང་རྡོ་དེ་ཁྲི་རལ་པ་ཅན་གྱི་ཡབ་སད་ན་ལེནྡྲ་འཇིགས་ཡོན་ནམ་ཁྲི་ལྡེ་སྲོང་བཙན་གྱིས་བཞེངས་པའམ་གང་ལྟར་ཁོང་དེ་ལ་བཞུགས་པ་ཡིན་ཙང་དེ་གི་ཡར་སྔོན་ལ་ཡོད་བསྡད་པ་དེ་གསལ་པོ་ཡིན་ཙང་རྡོ་ཟེར་བྱས་ནས་ཕོ་བྲང་འོན་ཀྱང་རྡོ་དང་འོན་ཀྱང་རྡོ་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་གཉིས་ལོགས་ཀ་བྱས་ནས། རྒྱལ་པོ་ཡབ་སྲས་གཉིས་ཀྱིས་རེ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 ་བཞེངས་རེད་ཟེར་ན་ཡིན་ན་ཁོ། ད་གཅིག་དཀར་པོ་དཀར་རྐྱང་དང་གཅིག་ནག་པོ་ནག་རྐྱང་གཅིག་100%་བདེན་པ་གཅིག་100%་རྫུན་མ་བཟོ་མི་དགོས་ཡ། ཁོ་མཐུན་ཐབས་འདྲ་ཅིག་བྱས་འདུག་སྟེ་ད་དེ་ལོ་རྒྱུས་ནི་ལོ་རྒྱུས་རང་རེད། ད་དེ་མ་ཡིན་པ་ཕོ་བྲང་འོན་ཀྱང་རྡོ་ཟེར་དེ་ས་ཆ་རེད་ཟེར་ན་ད་དེ་དེ་ཚེ་ཡང་གཏམ་དེ་རྣ་བ་ལ་འགྲོ་ཁག་ཚེ་འདྲ་བོ་ཅིག་ད་ང་འདྲ་བྱས་ན་ཡིན་ན་དེ་ད་ཁྱད་པར་གང་ཡང་མི་འདུག་གང་ལྟར་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་གའི་སྔོན་ལ་ཁམས་སྲིན་མོ་རྫོང་ཟེར་དེ་ངོ་སྤྲོད་བྱས་ཡོང་བའི་སྐབས་སུ་ངས་སྲིན་མོ་རྫོང་རང་ཟེར་ནས་ཕར་ལབ་བཞིན་ཡོད། དེ་ལ་ཁ་ཤས་ཀྱིས་སྲིན་མོ་མ་རེད་སྲིང་མོ་རེད་ཟེར། རྗེས་འཇུག་དེ་ན་མ་རེད་ང་རེད་ཟེར། འོ་དེ་འདྲས་བྱས་ནས་གསུང་མཁན་ཡོང་གི་འདུག་འོ་དེ་སྤྱིར་བཏང་གི་ཕྱོགས་གཉིས་ཀ་བྲིས་བསྡད་ཀྱི་འདུག་ད་གང་དག་པ་དང་གང་མ་དག་པ་ཡིན་མིན་དེ་ངས་མི་ཤེས། མཁས་པ་ཁ་ཅིག་གིས་ནི་དེ་གཉིས་གདམ་ག་འདྲ་བོ་བྱས་ནས་རེས་མོས་འདྲ་བོ་བྱས་ནས་གང་ལྟར་དེབ་ཅིག་གི་ནང་ལོགས་ལ་དེ་གཉིས་ཀ་བྲིས་ཡོང་བསྡད་ཡ་དེ་འདྲ་ཡོང་གི་འདུག་ནི་རིགས་གཅིག་གིས་ནི་ཁོ་རང་ཁོ་ཕྱོགས་གཅིག་རང་དག་པ་འདྲ་བོ་བྱས་ཕྱོགས་གཞན་པ་དེ་ཕར་མ་དག་པ་འདྲ་བོ་བྱས་ལ་ངོས་འཛིན་གནང་ནས་དེ་འདྲ་བྱས་ནས་བྲིས་བསྡད་མཁན་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་དེ་ག་འདྲའི་འདྲ་བོ་ཅིག་དག་ཆ་དེ་དགའ་གི་རེད་ཟེར་ན་ད་བསམ་བློ་བཏང་ས་གཙོ་བོ་འདྲ་བོ་ཅིག་གཉིས་རེད་བསམ་འདུག་གཅིག་ལ་དང་པོ་ཐ་སྙད་དེ་ཐོག་མར་སུས་བེད་སྤྱོད་བཏང་ཤག་དེ་གནད་འགག་ཅིག་རེད། ད་ཐོག་མར་བེད་སྤྱོད་བཏང་མཁན་དེ་གཏེར་ཆེན་ཉི་གྲགས་ཀྱིས་གཏེར་ནས་བཏོན་པའི་གཏེར་ཆོས་དང་། དེ་མ་ཡིན་པ་ཁོང་ལུང་བསྟན་པའི་གི་ད་གཏེར་ཆོས་དེ་ཚོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཡང་གཏེར་ཆོས་དེ་འདྲ་གཅིག་གི་ལུང་འདྲེན་བྱས་ཡོང་བའི་སྐབས་སུ། མི་གཞན་པ་གཅིག་གི་ལུང་འདྲེན་བྱས་ཡོང་དུས་སྲིན་མོ་རྫོང་གི་གཏེར་དེ་མི་ཞག་འདོན་པའི་རྟགས་བསྟན་སོང་ཟེར་ནས་ལུང་དྲངས་ཡོང་གི་འདུག་ལུང་དེ་ག་རང་ཕྱོགས་གཞན་པ་གཅིག་གང་ཟག་གཞན་པ་གཅིག་དྲངས་ཡོང་དུས་ཡང་དེ་སྲིང་མོ་གཅིག་རྗེས་འཇུག་ང་བྱས་ནས་དྲངས་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་མ་ཡིག་ངོ་མ་དེ་ནང་ལོགས་ལ་ག་རེ་འཁོད་ཡོད་མེད་བལྟ་དགོས་ཡ། མདོར་ན། དེ་འདྲའི་ཐ་སྙད་བེད་སྤྱོད་བཏང་མཁན་སྔ་ཤོས་སུ་ཡིན་པ། སྔ་ཤོས་དེ་གི་དཔེ་ཆ་ལ་ཡང་ད་ཁོ་ཨ་བཤུས་ཡང་བཤུས་བྱས་ཡོང་དུས། མ་འདྲ་བ་མང་པོ་ཡོད་པ་ཡིན་ན་གང་རྙིང་ཤོས་ཡིན་པ་དེ་རྩ་འཛིན་བྱེད་དགོས་ཡ་གི་ཕྱོགས་འདྲ་བོ་གཅིག་བྱས། ཨ་ནི་ཕྱོགས་གཞན་པ་འདྲ་བོ་དེ་ག་རེ་རེད་ཟེར་ན། དོ་བདག་དེ་གི་ཐག་གཅོད་བྱེད་ཡ་དེ་ཨ་ནི་འོས་ཤིང་འཚམ་པ། གནས་ལུགས་དང་མཐུན་པ། གང་ཟག་སྒེར་ཅིག་ཡིན་ན་སྒེར་ཁོ་རང་གི་མིང་གི་བཏགས་ཆ། གནས་ཡུལ་མཚོན་པའི་མིང་ག་རེ་བཏགས་མ་བཏགས། དེ་ཁོ་རང་རང་གི་རང་དབང་འདྲ་བོ་ཅིག་དེ་ག་ནང་གི་ས་ཆ་འདྲ་བོ་ཅིག་ཡིན་ན་ཡང་ས་དེ་བདག་པོ་དེ་གི་མིང་ག་རེ་བཏགས་མ་བཏགས། དག་ཆ་ག་འདྲ་ཅིག་ཁོ་རང་གི་གཏན་འབེབས་བཟོས་མ་བཟོས་དེ་དོ་བདག་རང་ལ་རག་ལས་ཀྱི་རེད་བསམ། དེ་ཡིན་དུས་ད་ངས་དཔེ་ཆ་རྙིང་པ་དང་དེ་འདྲ་མང་པོ་བསྡུ་ཡག་གི་དུས་ཚོད་མེད་པ་ཡིན་ཙང་ཨ་ནི་ཡུལ་གྱི་བདག་པོ་ནགས་ཤོད་འབྲི་རུ་རྫོང་ཁོ་རང་གི་ལོ་རྒྱུས་དེབ་གཉིས་བོད་ནས་པར་སྐྲུན་གནང་འདུག་བ། དེ་གི་ནང་ལོགས་ལ་ཨ་ནི་སྲིན་མོ་ཟེར་ནས་རྗེས་འཇུག་ན་བྲིས་ནས་དེ་བྱས་བཞིན་འདུག་ནི་ངས་དེ་ག་རང་པ་ལབ་བཞག་པ་ཅིག་རེད། དེ་ཡིན་དུས་ངས་དེ་ལབ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་རེད་མ་གཏོགས་ཀྱི། དེ་དག་པ་དང་གཅིག་དེ་རྦད་དེ་མ་དག་པ་འདྲ་བོ་ཅིག་དང་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་གནས་ལུགས་འདྲ་བོ་རྙེད་ནས་ངས་དེ་ལབ་བཞག་པ་དེ་འདྲའི་གི་མ་རེད་ཟེར། འོ་དེ་གཉིས་དེ་ཞོར་འཕྲོས་འདྲ་བོ་ཅིག་རེད། འདི་གསན་གཟིགས་གནང་མཁན་དེ་ཚོས་ཕལ་ཆེར་སྔོན་མ་དེ་ཚོ་ཡང་ཏོག་ཙམ་གཟིགས་ཡོད་རྒྱུ་རེད་བསམ། དེ་ཡིན་དུས། སྔོན་མ་དེ་ཡང་བསྐྱར་བཟོ་བཅོས་རྒྱབ་ན་དགོས་ན་གལ་ཡོང་གི་མི་འདུག་འདི་ནང་ལོགས་ལ་ཞོར་དུ་ཕར་ཞུ་བཞག་པ་ཡིན། གཞན་མང་པོ་ཞུ་ཡ་ཟེར་མཁན་མི་འདུག་ད་ད་ལྟ་འདི་ཞྭ་ལྷ་ཁང་ཟེར་ཡ་དེ་ལ་དམིགས་བསལ་གྱི་དག་སྐྱ་དང་དེ་འདྲའི་གི་ཐོག་ནས་རྩོད་གཞི་འདྲ་བོ་གང་ཡོང་གི་ཡོད་ས་མ་རེད། ཨ་ནི་དགོན་པ་འདི་གི་ལོ་རྒྱུས་ཞིབ་ཕྲ་དང་ལྷག་པར་རྡོ་རིང་གི་ཡི་གེ་དེ་གའི་ནང་དོན་ཞིབ་ཕྲ་དགོས་ན་ནི་དེང་སང་གི་བོད་ཀྱི་ལོ་རྒྱུས་ཕལ་ཆེ་བ་ཅིག་ནང་ལོགས་འཁོད་ཀྱི་འདུག་ལ། ཨ་ནི་ཆེད་དུ་གཉེར་ནས་རྡོ་རིང་དེ་ཚོ་སྐོར་ཞིབ་འཇུག་བྱས་བཞག་པའི་དཔྱད་རྩོམ་དང་རྡོ་རིང་གི་ཡི་གེ་ཚུར་བཤུས་བཞག་པ་དེ་འདྲའི་དེ་དྲ་ཐོག་ལས་ག་ཚོད་དགོས་དགོས་འདྲ་བོ་ཅིག་འདུག་བ། དེ་འདྲའི་འདྲ་བོ་ཅིག་མ་གཏོགས་ད་ཞུ་ཡ་ཟེར་མཁན་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།